ད་ཁོ་ལ་ཅི་ལྷག་བསྡད་གི། ལས་ཀྱི་ལྷག་མ་དེ་ཆེད་དུ་སྡུག་སྡིག་པ་བྱས་ཚད་ཐམས་ཅད་དེ་ལྷག་བསྡད་རེད། ད་དེ་ཁྱོད་ཀྱི་རྒྱུད་ལ་ལས་ཀྱི་ལྷག་མ་འདི་སྡིག་པ་མ་གཏོགས་མེད། དེ་གི་དེ་མཚམས་སྦྱར་འགྲོ་དུས་ངན་སོང་དམྱལ་བ་མ་གཏོགས། ད་སྡིག་པ་ཆེན་པོ་ཡོད་ན་དམྱལ་བ། འབྲིང་པོ་ཡོད་ན་ཡི་དྭགས། ཆུང་ངུ་ཡོད་ན་དུད་འགྲོ། དེ་མ་གཏོགས་འགྲོ་ས་གཏན་ནས་མེད་པ་རེད། ད་ཁྱེད་ཀྱི་མི་ཕྱུག་པོ་ང་རྒྱལ་ཅན་དང་འདྲ་འདྲ་རེད། ཚེ་འཕོས་མ་ཐག་ཏུ་མ་ཤི་མ་ཧན་པ་དང་ཡར་འགྲོ་ཚད་ཁོ་ཚང་མ་ཟད་ཚར་རེད། འོ་དེ་དང་གཅིག་པ་རེད། དེ་ནས་གལ་ཏེ་བསོད་ནམས་ཟད་ཚར་བའི་མི་ལ་ད་ཅི་བྱས་ན་ཕན་ཐོགས་གི་མ་རེད། དཔེར་ན་ང་རང་ཚོ་གི་ཁ་པར་གི་གློག་རྫས་རྫོགས་སོང་ན་གཅིག་པ་རེད། བེ་ཊི་ཟེར་གི་ཨེ་འདུག་གློག་རྫས་ཟེར་གི་ཨེ་འདུག་གློག་རྫས་རྫོགས་ཚར་བ་དེ་གཅིག་པ་རེད། ཁ་པར་ཁྱོད་གང་ཆེན་ཅིག་ཡིན་ཀྱང་ཅི་ཕན། གློག་རྫས་ཡོད་ཚད་ཐམས་ཅད་དེ་མ་ཟད་གོང་ནས་ཡར་གསོག་འཇོག་བྱས་ཡོད་མ་རེད། གསོག་གི་བེད་སྤྱོད་གིན་སྤྱོད་བཞིན་ལ་གློག་རྫས་དེ་ཇེ་གསོག་གསོག་ཇེ་གསོག་གསོག་བྱས་ཇེ་སྤྱོད་སྤྱོད་བྱས་བསྡད་ན་དུས་ཡུན་རིང་པོ་ཅིག་ལ་ཁྱོད་གསོག་རྒྱུ་རག་གི་རེད་བ། དཔེ་དེ་དང་གཅིག་པ་རེད། དཀར་པོ་དགེ་བའི་གི་ཟག་བཅས་ཀྱི་དགེ་བ་ཐམས་ཅད་རང་གི་ཟ་དགའ་འཐུང་ཤེས་ཀྱི་སྟེང་དུ་སྐྱིད་པོ་རྐྱང་རྐྱང་བཏང་ནས་བེད་སྤྱོད་གཏོང་བཞིན་གཏོང་བཞིན་ལ་ད་རུང་ལ་ལྷ་ཚེ་བླ་མ་ཚེ་དགེ་བ་སྒྲུབ། བསོད་ནམས་གསོག་དོ། ཇེ་གསོག་གསོག་ཇེ་གསོག་གསོག་བྱེད་ཀྱི་ནོ་ཤོག་གི་ཤོག་བྱས་ནས་ཇེ་བཤད་བཤད་བྱེད་ཀྱི་བྱས་ན་དེ་ཡི་དུས་ཡུན་རིང་པོ་ཅིག་འཚོ་ཐུབ་ཀྱི་ཡོད་རེད་བ། བེ་ཊི་ཡར་གསོག་གི་གསོག་གི་བེད་སྤྱོད་གཏོང་གི་གཏོང་གི་བྱས་ན་ལོ་མང་པོ་འཚོ་ཐུབ་ཀྱི་འདུག་བ། གད་སྙིགས་ལས་འགྲོ་གི་མི་འདུག་བ། འོ་ད་བེད་སྤྱོད་རྐྱང་རྐྱང་གཏོང་ཡག་གློག་རྫས་དེ་རྩ་ནས་མ་གསོག་ན་ད་ཡུན་རིང་པོ་དེ་མི་བརྟན་པ་100%་རེད། ཉི་མ་དེ་ལྟར་བརྟན་བྱས་ན་ཉིན་གཅིག་བརྟན་ཉིན་གཉིས་བརྟན་ཟད་ཚར་རེད། བེ་ཊི་གློག་རྫས་རྫོགས་ཚར་ནས་བཟུང་སྟེ་ཁྱོད་ཁ་པར་གང་ཆེན་ཡིན་ཀྱང་ཅི་ཕན། བེད་སྤྱོད་མཛུབ་གཅིག་ཀྱང་བཙུགས་ས་ཡོད་ནི་མ་རེད། ཕན་གྱི་བེད་སྤྱོད་ཟེར་མཁན་ཆུ་ཕུར་གང་དོན་དག་བེད་སྤྱོད་གཏོང་ཡ་ཡོད་ནི་མ་རེད། སྐད་ཅིག་སྐད་ཅིག་སྐར་མ་ཙམ་བེད་སྤྱོད་གཏོང་ཐུབ་ནི་མ་རེད་བ་ཡ། ཁྱོད་གང་ཆེན་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་སྤྲད་དགོས་ཡོད་ཅི་ཕན། འོ་དེ་དང་གཅིག་པ་རེད། ང་རང་ཚོ་བསོད་ནམས་ཟད་པའི་མི་ཟེར་བ་དེ་གློག་རྫས་རྫོགས་ཚར་བ་གཅིག་པ་གཅིག་སེང་རེད། དེ་ཅི་ཡང་ཐུབ་གི་མ་རེད་ད། འདོད་དོན་ཐམས་ཅད་མི་འགྲུབ་པ་མ་ཟད་པ་དང་མི་འདོད་པ་ཐམས་ཅད་དེ་ནི་ཐོག་ཏུ་བབས་འོང་གི། དེ་བསོད་ནམས་ཟད་པའི་རྟགས་རེད། ད་འདོད་དོན་ཐམས་ཅད་འགྲུབ་དགོས་བསམ་ན་རྒྱུ་བསོད་ནམས་ལ་བརྟེན་ནས་སྔོན་བསགས་ཀྱི་བསོད་ནམས་དེ་ཟད་མ་བཅུག་ཡོད་ཚད་དེ་ལས་སྒྲུབ། འོ་ཟད་མ་ཟད་གོང་ནས་སྣོན་པ་རྒྱོབ་ཡ། གློག་རྫས་ཐམས་ཅད་ཇེ་གསོག་ཇེ་གསོག་བྱེད་དུ་གཅིག་པ་རེད། འོ་ད་ལྷ་མ་ཡིན་ཟེར་མཁན་དེ་དེ་དང་གཅིག་པ་རེད། འཐབ་རྩོད་ཕྲག་དོག་གི་རྒྱུ་རྐྱང་རྐྱང་བྱས་པ་ལ་བརྟེན་ནས་ཡ་གི་ལྷ་མ་ཡིན་ལ་སྐྱེས། སྐྱེས་མ་ཐག་ནས་བཟུང་ནས་ད་འཐབ་རྩོད་རྐྱང་རྐྱང་ཡོད་དོ། ད་འཐབ་རྩོད་རྐྱང་རྐྱང་བྱེད་དགོས་རེད། ད་ཕར་ལ་ཉི་མ་གྲ་སྒྲོང་གྲ་སྒྲོང་ལོ་ཟླ་གྲ་སྒྲོང་གྲ་སྒྲོང་མ་པ་དང་མང་པོ་ཞིག་ཕར་བསད་ཚར་རེད། ཕར་གཡུལ་དུ་ཞུགས་དམག་རྐྱང་རྐྱང་འཐབ་རྩོད་ཀྱི་ལས་ལ་འཇུག་ནས་གཞན་དག་སྲོག་གཅོད་དབུགས་ལེན་བྱས་ནས་དམྱལ་བ་ལ་འགྲོ་ཆོག་ཚད་ཀྱི་སྡིག་པ་རྐྱང་རྐྱང་གིས་བསགས་ཡ་གི་ནས། དགེ་བ་ནི་བསགས་པའི་དུས་སྐབས་ཁོ་རང་ཡོད་མ་རེད། འཐབ་རྩོད་རྐྱང་རྐྱང་ལ་གཡེངས་ནས་དེ་ནི་དགེ་བ་གི་ཡར་སྣོན་པ་རྒྱག་རྒྱུ་འདི་སྐད་ཅིག་སྐར་མ་ཙམ་ཡོད་ནི་མ་རེད། སྔོན་བསགས་ཀྱི་བསོད་ནམས་ཐམས་ཅད་ཇེ་ཟད་ཇེ་ཟད་རེད། ཉི་མ་གཅིག་ལ་བསོད་ནམས་ཟད་པ་དང་མཉམ་དུ་གཡུལ་འཐབ་ས་ནས་དམག་འཛིང་ས་ནས་འཐབ་རྩོད་བྱེད་ས་ལ་བརྟེན་ནས་གཞན་གྱིས་ཚུར་བསད་འགྲོ་གི་རེད། བསད་ཚར་ནས་བཟུང་དེ་ལ་དེ་ནི་འབྲས་བུ་དམྱལ་བའི་གནས་སུ་ལྟུང་གསུངས་མི་འདུག་ཀུན་ཏུ་བཟང་པོའི་སྨོན་ལམ་ནང་ལོགས་ནས། ད་ལྷ་ཕྲག་དོག་ལྷ་མིན་འཐབ་རྩོད་གནས་སུ་སྐྱེས། འབྲས་བུ་དམྱལ་བའི་གནས་སུ་ལྟུང་གསུངས་འདུག་བ། འཐབ་རྩོད་རྐྱང་རྐྱང་བརྒྱབ་ནས་ཤི་མ་ཐག་ནས་བཟུང་དེ་ལ་བསོད་ནམས་ཡོད་ཚད་ག་དུས་ཟད་པའི་དུས་ན་དེ་གཞན་གྱིས་དམག་བསད་འགྲོ་གི་རེད། བསད་ཚར་མ་ཐག་ནས་བཟུང་དེ་ལ་དེ་སུ་རང་གི་བསོད་ནམས་ཟད་ཚར་རེད། འོ་ད་དེ་སྡིག་པ་ནི་མང་པོ་ཅིག་བཟོ་ཚར་རེད། དམྱལ་བ་འགྲོ་ཟེར་སྤྱོད་པ་སྔ་མའི་གི་སྡིག་པ་ཡོད་པ་མ་ཟད་ལུས་རྟེན་དེའི་ཐོག་ནས་དམག་རྐྱང་རྐྱང་འཛིང་ནས་དགྲ་དང་གྲངས་ཀ་ཕར་བསད་གཏུབ་བྱས་གཏུབ་བྱས། འོ་ད་དེ་ལ་བརྟེན་པའི་གི་དེ་ནས་དམྱལ་བ་འབྲས་བུ་དམྱལ་བའི་གནས་སུ་ལྟུང་གསུངས་དུས་ཙམ་ནས་དེ་ནང་པ་སངས་རྒྱས་པ་ཅིག་ཡིན་ན་བཟུང་སྟེ་ད་ལྷ་དང་ལྷ་མ་ཡིན་གྱི་ཞིང་དུ་སྐྱེ་མ་ཤོར་བ་ཅིག་ད་ལྟ་ནས་གྱིས་མ་གཏོགས་བྱས་པའི་གི་ད་དེ་ན་སྐྱེས་ཚར་ནས་ཚར་རེད། དེ་དམྱལ་བ་ངན་སོང་མ་གཏོགས་འབྲས་བུ་མཐར་ཐུག་ཡོད་ནི་མ་རེད་ཟེར་ནས་དེ་ཤཱཀྱ་ཐུབ་པས་གསུངས་འདུག་པའི་རྒྱུ་མཚན་དེ་རེད། འོ་ད་དེ་ལྟ་བུ་ཅན་གྱི་དེ་ཕྲག་དོག་ཟེར་མི་དེ་ནི་དཔེ་མ་སྲིད་ཀྱི་སྡུག་ཅག་ཅིག་རེད། ཨ་ག་མ་འདི། ཁོ་མི་ཡོང་གི་འདུག་བ་འདྲ་བོ་ཅན་གྱི་ད་ཅི་མདོར་ན་ཅི་ག་རེ་ཟེར་གི་རེད། ལྷག་བསམ་ཅན་གྱི་སེམས་བཟང་ཅན་གྱི་གང་ཟག་ཐམས་ཅད་ཀྱིས་དེ་དགའ་ཚོར་བྱེད་ས་ཆེན་པོ་དགའ་འོས་པ་ཐམས་ཅད་དེ་ད་ཕྲག་དོག་ཅན་ཐམས་ཅད་ན་ཟུག་གཏོང་ས་གི་ཡུལ་དེ་རང་རེད་མ་གཏོགས་ཡུལ་ཁ་ཁ་ཡོད་མ་རེད་གོ། ཕྲག་དོག་ཅན་གྱི་ཡུལ་དང་སེམས་བཟང་ཅན་གྱི་དགའ་ཚོར་བྱེད་ས་གཉིས་པོ་དེ་ཡུལ་ཁ་ཁ་ཡོད་མ་རེད། ཡུལ་གཅིག་རེད། སངས་རྒྱས་ཐམས་ཅད་བྱང་སེམས་ཐམས་ཅད་བློ་སེམས་རིག་པ་དཀར་མཁན་ཐམས་ཅད་ག་ཚོད་ཀྱི་སེམས་བཟང་རིག་པ་ཅན་གྱི་གང་ཟག་ལྷག་བསམ་བདེན་དྲང་ཅན་གྱི་གང་ཟག་ཐམས་ཅད་སེམས་དགའ་ས་ག་རེ་ཡིན་པ་དེ་ལ་ལས་ངན་ཨ་ག་མ་ཕྲག་དོག་ཅན་གྱི་མི་དེ་ནི་དེ་དུས་སྡུག་བསྡད་དགོས་རེད། སྡུག་བསྔལ་བཤད་ནས་ན་ཟུག་གཏོང་བསྡད་རེད། དེ་ནི་ད་དེར་ཡུལ་ལྷག་པ་གྱུར་པ་ཅིག་རེད་དགོས་ཏེ་རྒྱ་ཆེན་པོ་དང་ཐག་རིང་པོ་ལ་སྐྱབས་ཐུབ་མ་རེད་དགོས། སངས་རྒྱས་བྱང་སེམས་ཐམས་ཅད་ཀྱི་ཐག་རིང་པོ་མཐའ་ཡས་པའི་སེམས་ཅན་ལ་དམིགས་ཐུབ་དགོས་རེད་བ། ཕྲག་དོག་ཨ་ག་མ་དེ་གི་རྒྱབ་ལོགས་ལ་སྙབ་ཐུབ་གི་མ་རེད། རང་གི་རྒྱ་རང་དང་མི་རིགས་གཅིག་པ། རྒྱ་རིགས་གཅིག་པ། རྒྱ་སྐད་ཡུལ་གཅིག་པ། ས་གནས་གཅིག་པ། ཡུལ་སྡེ་གྲོང་པ་གཅིག་པ། མིང་སྲིང་ཚོང་གྲོགས་གཅིག་པ། ཉེ་ཐག་དུང་སོང་གཅིག་པ། གཅིག་པ་ཡིན་པ། ཤ་ཚ་རུས་རྒྱུད་གཅིག་པ་ཡིན་པ་དེ་ཚོ་ཐམས་ཅད་དེ་ཕྲག་དོག་བཤད་འདུག་རེད། ཨ་ག་མ་ཁོ་གི་ཕྱི་ལོགས་སྙབ་ཐུབ་གི་ཡོད་མ་རེད། བླ་མ་དང་སློབ་མའི་བར་དུ་དམ་ཚིག་དཀྲུག་མཁན་ཁོ་རེད། ཕུ་མི་བར་གྱི་ནང་དམེ་བྱེད་མི་ཁོ་རེད། ཕ་མ་གཉིས་ཀྱི་བཟའ་བཞེས་རྐུ་མཁན་ཁོ་རེད། བུ་སྤུན་གཉིས་ཀྱི་འཐབ་རྩོད་བྱེད་པའི་ནང་དམེ་བྱེད་རྫས་རྩ་བ་དེ་ཕྲག་དོག་ཨ་ག་མ་ཁོ་རེད། བུ་མོ་སྤུན་གཉིས་ཀྱི་བར་དུ་མཐུན་མི་བཅུག་པ། བུ་མོ་མནའ་མ་གཉིས་ཀྱི་བར་དུ་མཐུན་མི་བཅུག་པ། ཁྱིམ་བཟའ་ཚང་ཐམས་ཅད་ཚང་མ་བདེ་བ་དང་སྐྱིད་པོ་བདེ་སྐྱིད་ཐམས་ཅད། འོ་ད་ག་རེ་ཟེར་དགོས་རེད། རྫ་ཕྱོགས་རྡོ་རྒྱ་ཟིན་འདྲ་ཞིག་རྩ་མེད་བཙོང་དང་ཞིག་འདུག་མི་དེ་ནི་ཕྲག་དོག་ཨ་ག་མ་ཁོ་རེད། ད་ཁོ་གི་བཟོ་འོང་དགོས་རེད། དེ་ནི། དེ་སྐྱེ་ལ་རྒྱུ་བཟང་པོ་ཅིག་ཡོད་ན་ནི། འོ་ད་ཁོ་ཟླ་གཟུགས་གཏོང་རྫས་རིགས་དེ་ཡོད་རེད། གཞན་ལ་ཡོན་ཏན་ཁྱད་པར་ཅན་ཅིག་ཡོད་ན་ནི་ཡོད་པ་མཐོང་བ་ཐོས་པ་བྱས་ན་ཁོ་ན་ཟུག་གཏོང་རྫས་ཆགས་བསྡད་ཀྱི་ཡོད་རེད། སྒྱུ་རྩལ་དཔལ་འབྱོར་བསགས་པའི་སྒྱུ་རྩལ་འདྲ་ཅིག་ཡོད་ན་ཡང་ཁོ་ན་ཟུག་གཏོང་རྫས་ཆགས་བསྡད་ཡོད་རེད། གཞུང་པའི་ཡོན་ཏན་ཡོད་ན་བསྟོད་པའི་འཇོན་ཐང་ཡོད་ན། གཏམ་སྙན་གྲགས་ཡོད་ན་ཐོབ་གོ་ས་ཡོད་ན་དེ་བཟང་པོ་གི་དཔལ་ལ་སོགས་པ་ཅི་ཡོད་ཚད་ཐམས་ཅད་ད་ཕྲག་དོག་ཅན་གྱི་ན་ཟུག་གཏོང་རྫས་རེད། དེ་ཕྲག་དོག་ཅན་ལ་བདེ་དུས་མེད་ཟེར་ནས་བདེ་པོ་སྐྱིད་པོ་གི་སྐྱིད་པའི་དུས་ཀྱི་ཉི་མ་གཅིག་ཁོ་ལ་འོང་རྒྱུ་ཡོད་མ་རེད། ལས་ངན་ཁོ། དེ་ཚེ་འཕོས་མ་ཐག་ནས་ལྷ་མ་ཡིན་ལ་སྐྱེ་འགྲོ་རེད། དེ་ལ་བརྟེན་ནས་འཐབ་རྩོད་རྐྱང་རྐྱང་ཞིག་ཐ་མ་བསོད་ནམས་ཟད་པ་ལ་བརྟེན་ནས་གཞན་གྱིས་ཚུར་བསད་འགྲོ་རེད། བསད་ཚར་ནས་ཚུར་རྡོ་རྗེ་དམྱལ་བ་མ་གཏོགས་འགྲོ་ས་མེད་རྒྱུ་འོ་ད་དེ་རེད། དེ་ཕྲག་དོག་སྡིག་པ་ཟེར་རྒྱུ་འོ་ད་དེ་གི་ཕྲག་དོག་ལ་བརྟེན་ནས་བྱུང་དགོས་པའི་སྡིག་པ་ཐམས་ཅད། དེ་ནས་ཕར་གཞོམ་པའི་གི་གཉེན་པོ་དེ་ལ། དེ་ད་ལྟ་གོང་ནས་ཞུས་དགོས་པ་ནང་གི་དབང་པོ་སྟོབས་ཀྱི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་གྱི་ཅིག་འོ་ད་དེ་རེད་གསུངས་རེད། དབང་པོ་སྟོབས་ཀྱི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་ཐེངས་གཅིག་འཚལ་བ་ཡིན་པ་ཡིན་ན་དེ་ཕྲག་དོག་ལ་ཉོན་མོངས་ཕྲག་དོག་ལ་བརྟེན་ནས་བསགས་དགོས་པའི་གི་སྡིག་པ་ཐམས་ཅད་དེ་གཅོད་ཐུབ་ཀྱི་རེད། གཞོམ་ཐུབ་ཀྱི་རེད། དེ་གཞོམ་ཐུབ་པའི་གི་དཔང་རྟགས་འདྲ་པོ་ཅི་ཡོད་ཟེར་ན་བཅོམ་ལྡན་ཤཱཀྱ་ཐུབ་པ་གིས་ད་ལྟུང་བཤགས་འདི་ཚར་གཅིག་ཡིན་འདོན་པ་ལ་བརྟེན་ནས་འཁོར་སློབ་མ་བསམ་གྱིས་མི་ཁྱབ་པ་ཅིག་ས་ལམ་འཕགས་པ་དེ་ནས་ག་མཐོན་པོ་ལ་དེ་ནས་གཤེགས་བཞག་རྒྱུ་ཅིག་བཀོད་བཞག་རྒྱུ་ཅིག་དེ་འདྲ་རེད་གསུངས་རྒྱུ་ཅིག་དེ་གི་བདེན་དཔང་རེད། དེ་ཡིན་ན་ད་དེ་ལ་ཁྱད་པར་ཡོད་ནི་རེད་ཟེར་ན་ནི་ཁྱད་པར་རྩ་ནས་མེད་ཚུལ་དེ་རང་རང་སོ་སོ་གི་དེ་སེམས་རྣམ་པར་ཤེས་པ་འདི་ལ་རག་ལས་བསྡད་པ་ཅན་གྱི་ཡིན་དུས་དེ་འདྲ་རྒྱ་མི་འདྲ་གཏོང་རེ་འགྲོ་རྒྱུ་ཅིག་དེ་འདྲ་ཅན་གྱི་ཡིན་དུས་རང་གིས་རང་ལ་བཟོ་བཟོ་འདྲ་པོ་བྱེད་རྒྱུ་ཡོད་ན་ནི་ད་བྱེད་རྒྱུ་འདྲ་པོ་གི་གལ་ཆེ་ཤོས་འདྲ་པོ་དེ་རེད་གསུངས་པ་ཅིག་འོ་ད་དེ་འདྲས་རེད་འདུག། དབང་པོ་སྟོབས་ཀྱི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ་གསུངས། ད་དེ་གའི་ཕྱག་འཚལ་བ་དེ་དེ་ནས་29པ་དེ་རེད། དེ་ནས་30པ་དེ་རེད། ད་ཕྱག་འཚལ་བ་30པ་དེ་དེ་སུ་རེད་འདུག་ཟེར་ན་ཤིན་ཏུ་རྣམ་པར་གནས་པའི་དཔལ་ལ་ཕྱག་འཚལ་ལོ་གསུངས་པ་རེད། ཤིན་ཏུ་རྣམ་པར་གནས་པའི་དཔལ་ལ་ཕྱག་འཚལ་ལོ་གསུངས་རྒྱུ་ཅན་དེ་ད་དུས་ནམ་རྒྱུན་ལོངས་སྐུའི་ཞིང་ཁམས་ནས་གང་ན་བཞུགས་པ་ཕྱོགས་གང་ན་བཞུགས་པ་རེད་ཟེར་ན་བྱང་ཤར་རོལ་པ་དང་ལྡན་པའི་ཞལ་ན་གསུངས་པ་རེད། ད་བྱང་ཤར་ཟེར་དུས་དེ་བྱང་དུ་མ་ཡིན་པ་ཤར་ཡང་མ་ཡིན་པ་བྱང་ཤར་གཉིས་ཀྱི་མཚམས་ཕྱོགས་མཚམས་དེ་འདྲའི་ཅན་དེ་བྱང་ཤར་གཉིས་ཀྱི་ཕྱོགས་མཚམས་དེ་འདྲའི་མཚམས་དེ་ལ་གནས་དེ་ལོངས་སྐུའི་ཞིང་ཁམས་ཅིག་ཡོད། དེ་ལ་རོལ་པ་དང་ལྡན་པའི་རོལ་པ་དང་ལྡན་པའི་ཞིང་གསུངས། རོལ་པ་དང་ལྡན་པའི་ཞིང་གསུངས་པ་འོ་ད་འདྲ་དེ་འདྲའི་ཅིག་ཞིང་ཁམས་ཅིག་ཡོད། དེ་ན་བཞུགས་བསྡད་ཡོད་གསུངས་པ་རེད། འོ་ད་ང་རང་ཚོ་གི་ལྟུང་བཤགས་འདི་ཉམས་ལེན་བྱེད་པའི་སྐབས་སུ་ཡང་དེ་བཅོམ་ལྡན་ཤཱཀྱ་ཐུབ་པ་མདུན་གྱི་ནམ་མཁའི་གནས་ནས་རང་ལ་མར་གཟིགས་ནས་ཡོད་བསྡད་པའི་གི་དེ་ཤར་ཟེར་དུས་ཁོང་གི་མདུན་གང་ཡིན་པ་དེ་ལ་ཤར་རེད་བསྡད་ཡོད་རེད། ལག་པ་གཡས་པའི་གི་ལག་པ་གཡོན་པ་ད་གཡོན་ཕྱོགས་ཟེར་བསྡད་གི་རོ། ང་རང་ཚོ་གི་གཡོན་ཕྱོགས་ཀྱི་ཕྱོགས་དེ་ལ་བྱང་རེད་བསྡད་རོ། དེ་གཉིས་ཀྱི་བྱང་ཤར་གཉིས་ཀྱི་མཚམས་སུ་འདུག་པུས་མོ་གཡས་པའི་གི་མདུན་ཕྱོགས་ལྟ་བུ། འོ་ད་དེ་འདྲའི་ཆེད་ལ་བཞུགས་ཡོད་བསམ་ནས་སྒོམ་ནས་དམིགས་པ་བཟུང་ན་དེ་འགྲིག་བསྡད་པ་ཅིག་དེ་རེད། འོ་ལྟུང་བཤགས་ཀྱི་ལྷ་འདྲ་པོ་ཅིག་བྲི་དགོས་ཀྱི་ཡོད་ན་ད་དེའི་ཕྱོགས་ནས་ཡོང་ན་ཡར་སྟེང་གི་སྟེང་ལ་ས་སྟོང་གི་ཚད། ཡོང་ན་མར་མདུན་གྱི་ཞབས་དེ་བཞིན་དེ་ལ་ས་སྟོང་གི་ཚད་ནས་འོ་ད་དེ་འདྲའི་ཞིག་ནས་བྲི་དགོས་རྒྱུ་འདྲ་པོ་ཅིག་གི་གནད་འགག་དེ་རེད་འདུག། འོ་ད་རོལ་པ་དང་ལྡན་པའི་ཞིང་ཟེར་བ་དེ་འདྲ་ཅིག་ཡོད་གསུངས་རེད། ཁོང་བཞུགས་ས་དེ་ལ། དེ་ལ་ཤིན་ཏུ་རྣམ་པར་གནས་པའི་དཔལ་གསུངས་རེད། ད་ཁོང་གི་སྐུ་མདོག་འདྲ་པོ་ག་འདྲས་ཟེར་ན་སྐུ་མདོག་དཀར་པོ་ཡིན་གསུངས་རེད། སྐུ་མདོག་དཀར་པོ་གསུངས། དེ་ཁོང་གི་ཕྱག་མཚན་འདྲ་པོ་ག་རེ་ཟེར་ན་སར་གནས་ཀྱི་ཕྱག་རྒྱ་ཅན་ཡིན་གསུངས་འདུག། ད་སར་གནས་ཀྱི་ཕྱག་རྒྱ་གསུངས་འདུག་ཙ་ནས་སར་གནས་ཕྱག་རྒྱ་དེ་ལ་ལག་པ་གཡས་པ་དང་གཡོན་པ་གཉིས་ཀ་གཅིག་གི་ས་མི་གནས་པ། སར་གནས་ཟེར་འདི་ཟིལ་གྱིས་མནན་པའི་གི་ས་དེ་མར་ཟིལ་གྱིས་མནན་པའི་གི་ད་སྟངས་སྟབས་ཟེར་དགོས་རེད་བ། ཕྱག་རྒྱ་དེ་རེད། ཤཱཀྱ་ཐུབ་པ་དུས་ནམ་རྒྱུན་གྱི་སྐུ་འདྲ་དེ་ཚོ་ལ་ལྟོས་དང་གཟིགས་དང་མཇལ་དང་ཡ། དེ་ག་ཤཱཀྱ་ཐུབ་པའི་ཕྱག་གཡས་པའི་ནང་ལ་ལྷུང་བཟེད་འཛིན་བསྡད་པ་ཅན་གྱི། ལག་པ་གཡས་པ་དེ་མར་བརྐྱངས་ནས་ས་ཐམས་ཅད་མར་མནན་པའི་གི་ཚུལ་བྱེད་ཀྱི་ཨ་འདུག། འོ་ད་དེ་ལ་སར་གནས་ཀྱི་ཕྱག་རྒྱ་ཟེར་གྱི་ཡོད་རེད། ད་འདི་ལ་དེ་ནང་བཞིན་བྱས་ནས་ལག་པ་གཡས་གཡོན་གཉིས་ཀ་མར་བརྐྱངས་ནས་ལག་པ་མར་ཁ་སྦུབ་ནས་ས་ལ་ཁ་སྦུབ་བསྡད་རྒྱུ་དེ་ལ་དེ་སར་གནས་ཕྱག་རྒྱ་ཟེར་ནས་འོ་ད་དེ་འདྲས་རེད། ཡང་སར་གནས་ཕྱག་རྒྱ་གཞན་དག་བཟོ་སྟངས་མཛད་སྟངས་ཡོད་རེད། དཔེར་ན་ལག་པ་གཡས་པ་དེ་ གཡོ་ཧོ་ཟེར་དགོས་རེད་བ། ད་གོ་བདེ་བའི་ཆེད་དུ་གཡོ་ཧོ་འདྲ་བོ་དེ་མར་རང་གི་གདན་གྱི་སྟེང་དུ་ལ་ཕར་སྐུ་རྒྱབ་རྒྱབ་ལོགས་ཕུ་ནས་མར་བརྐྱངས་ནས་གདན་གྱི་སྟེང་དུ་མར་ལག་བཙུགས་བྱས་ནས་ལག་པ་གདན་གྱི་སྟེང་དུ་མར་བཙུགས་བསྡད་པ་ཕྱིན་གྱི་ཡོད་རེད། འོ་དེའོ་ས་གནོན་གྱི་ཕྱག་རྒྱ་ཟེར་འདི་རེད། མདོར་ན་ས་གཞི་ཐམས་ཅད་མར་ཟིལ་གྱིས་མནན་པའི་ཕྱག་རྒྱ་རེད། དེ་ཕྱག་རྒྱ་ཞེས་པ་གཙོ་བོ་ག་རེ་ཟེར་ན་འབྱུང་བ་བཞི་གི་གནོད་པ་དང་འཇིགས་པ་བརྒྱད་དང་16་ལ་སོགས་པ་ད་ས་གཞི་འདི་སོགས་ཐམས་ཅད་ཀྱི་ནང་ལོགས་ལ་གནོད་པ་ཐམས་ཅད་ཕར་ཟློག་པར་བྱེད་པའི་གི་དོན་དུ་རེད་བ། ས་གནོན་ཕྱག་རྒྱ་ཅན་གསུངས། དཔེར་ན་གུ་རུ་རིན་པོ་ཆེ་དད་པ་བྱེད་པའི་གི་རྙིང་མ་པ་ཐམས་ཅད་ཀྱི་མང་ཆེ་ཚད་ཀྱི་གུ་རུ་སྣང་སྲིད་ཟིལ་གནོན་གྱི་སྐུ་རྐྱང་རྐྱང་བཞེངས་ཀྱི་ཡོད་བཞེངས་བླུག་གི་ཡོད་པ། དེ་ག་རེ་ཟེར་འདུག་ཙ་ན། ཕྱག་གཡས་པ་གི་ནང་ན་ཕྱག་མཚན་རྡོ་རྗེ་འཛིན་འཛིན་ག་ད་ཕྱག་གཡས་པ་དེ་གི་ས་གཞི་ཐམས་ཅད་མར་མནན་བསྡད་ཡོད་པའི་གི་དེ་ནི་ཕྱག་རྒྱ་མཛད་དགོས་པ་དེ་ལ་སྣང་སྲིད་ཟིལ་གནོན་ཟེར་གྱི་རེད་བ། ད་དེ་གི་སྐུ་ག་རེ་ཕན་གི་རེད་ཟེར་ན་ད་ཀྱི་ས་གཡོ་འདྲ་མི་འདྲ་མི་ཡོང་བ། ཆུ་ཡི་འཇིགས་པ་འདྲ་མི་འདྲ་མི་ཡོང་བ། རླུང་གི་འཇིགས་པ་འདྲ་མི་འདྲ་མི་ཡོང་བ། ད་འབྱུང་བ་བཞི་གི་གནོད་པ་དང་འཇིགས་པ་བརྒྱད་དང་16་ལ་སོགས་པ་དེ་སོགས་ཐམས་ཅད་ས་གཞི་འདི་ནས་ཡར་ལྡང་མི་བཅུག་པ། ལྷ་འདྲེ་མི་གསུམ་གྱི་གནོད་པ་གང་ཡོད་ཚད་ཐམས་ཅད་མར་ཟིལ་གྱིས་མནན་བསྡད་པའི་གི་ད་སྟངས་སྟབས་དེ་རེད། མར་ཟིལ་གྱིས་མནན་པའི་གི་ཆེད་དུ་རེད། ད་དེ་ལ་ས་གནོན་གྱི་ཕྱག་རྒྱ་ཟེར་ལུགས་འདྲ་འདྲ་རེད། གུ་རུ་སྣང་སྲིད་ཟིལ་གནོན་ཞེས་ཕྱག་གཡས་པས་ས་གནོན་གྱི་ཕྱག་རྒྱ་མཛད་བསྡད་ཀྱོག་སངས་རྒྱས་ཤཱཀྱ་ཐུབ་པ་བཞུགས་སྟངས་དེ་ཕྱག་གཡས་པས་དུས་ནམ་རྒྱུན་ས་གནོན་གྱི་ཕྱག་རྒྱ་མཛད་བསྡད་ཀྱོག་འོ་ད་དེ་འདྲའི་ཅན་ལ་ཕྱག་གཡས་གཡོན་གཉིས་ཀ་གི་ས་གནོན་གྱི་ཕྱག་རྒྱ་མཛད་པ་དེ་འདྲའི་ཅན་གྱི་དགོས་གསུངས་ཀྱི་ཅན། འོ་ད་དེ་རེད། ད་རྒྱུ་མཚན་ནི་ཁོང་རང་གི་མིང་དེ་ལའང་ཤིན་ཏུ་རྣམ་པར་གནོན་པ་ཟེར། རྣམ་པར་གནོན་པ་ཟིལ་གྱིས་མནན་པ་ཟེར་དོན་དག་རེད་དགོས། ཤིན་ཏུ་ཟིལ་གྱིས་མནན་པ་ཟེར་དགོས་ཡོད་རེད། ཤིན་ཏུ་ཟིལ་གྱིས་མནན་པ་དང་ཤིན་ཏུ་རྣམ་པར་གནོན་པ་ཟེར་དོན་དག་གཅིག་པ་རེད། རྣམ་པར་གནོན་པ་དང་ཟིལ་གྱིས་མནན་པ་དོན་དག་གཅིག་པ་རེད། ཐམས་ཅད་གནོད་བྱེད་ཀྱི་སྡང་བ་བྱེད་པའི་དགྲ། གནོད་པ་བྱེད་པའི་བགེགས། བར་དུ་གཅོད་པའི་རྐྱེན། ད་དེ་ལ་ཕྱི་ཡི་བར་ཆད་ཕྱི་དུ་སོང་། ནང་གི་བར་ཆད་ནང་དུ་སོང་། གསང་བའི་བར་ཆད་དབྱིངས་སུ་སོང་སོང་། གུ་རུ་རིན་པོ་ཆེ་གསུང་ཨེ་མི་འདུག་ཕྱི་ཡི་བར་ཆད་ད་སྡང་བ་བྱེད་པའི་དགྲ། གནོད་པ་བྱེད་པའི་བགེགས་ལ་སོགས་པ་ཡོད་རེད། ནང་གི་བར་ཆད་དེ་ནི་ནང་གི་བསམ་པ་ངན་པ། ལྟ་བ་ངན་པ། སྤྱོད་པ་ངན་པ། ལྟ་སྤྱོད་ལོག་པ། འོ་དེ་སོགས་ཐམས་ཅད་རེད། དེ་གསང་བའི་བར་ཆད་ཐམས་ཅད་ནི་ད་ལས་དང་ཉོན་མོངས་ཟེར་འདུག་ཅི་ཕྱིན། མདོར་ན་ཐུག་བསྡད་ས་ངོ་མ་གི་འདྲེ་ཐམས་ཅད་ཀྱི་རྩ་བ་ཡང་ད་གསང་བའི་གི་འདྲེ་དེ་ལས་དང་ཉོན་མོངས་ཀྱི་འདྲེ། བདུད་བཤད་འོང་ན་ངོ་མ་བདུད་ཐམས་ཅད་ཀྱི་རྩ་བ་མཐར་ཐུག་ས་དེའོ་གསང་བའི་གི་བདུད་དེ་ལས་དང་ཉོན་མོངས་ཀྱི་བདུད་དེ་རེད་བ། གནོད་བྱེད་ཐམས་ཅད་ཚང་མ་ཐམས་ཅད་ཀྱི་རྩ་བ་དེའང་ལས་དང་ཉོན་མོངས་ཀྱི་གནོད་བྱེད་དེ་རེད་བ། གནོད་བྱེད་དེ་རེད། འོ་ད་ལྟ་དེ་གས་ཡོངས་སུ་རྫོགས་པ་ཐམས་ཅད་མར་ཟིལ་གྱིས་མནན་བསྡད་པ་ཅན་གྱི་གི་དེ་དེ་འདྲའི་ཅིག་གི་ཆེད་དུ་ལ་རྣམ་པར་གནོན་པ་ཟེར་གྱི་ཡོད་རེད། འོ་དེ་ཡིན་དུས་དེ་ནས་ཕྱག་རྒྱ་གཉིས་པོ་དེ་ཀྱང་ཐམས་ཅད་ཚང་མ་མར་ཟིལ་གྱིས་མནན་པའི་གི་ཕྱག་རྟགས། འོ་ད་དེ་འདྲའི་མཛད་བསྡད་པ་ཅན་གྱི་དགོས་གསུངས་རེད། ཕྱག་རྒྱ་ཅན་ནོ། དེ་ནས་མཚན་ལྡན་རེད། ད་མཚན་ལྡན་དེ་ཤིན་ཏུ་རྣམ་པར་གནོན་པ་ཟེར་དུས་ཀྱི་ཤིན་ཏུ་ཟེར་བའི་གི་དོན་དག་ནི་དེ་ལ། ཤིན་ཏུ་ནི་ཡེ་ཤེས་ཏེ་ཡང་དག་པའི་ཡེ་ཤེས་སོ་གསུངས་འདུག་ད་ཤིན་ཏུ་ཟེར་རྒྱུ་དེ་གི། ཁོང་གི་སྐུ་གསུང་ཐུགས་གསུམ་གྱི་ནང་ནས་ཐུགས་ཀྱི་ཡོན་ཏན་ཡེ་ཤེས་གྱུར་པར་དེ་ལ་བཤད་འདུག་གི་ཡོད་རེད་གསུངས། ཟག་མེད་ཀྱི་མཁྱེན་པ་དེ་ལ། དེ་ནས་ལས་ནི་རྣམ་པར་གནོན་པ་གསུངས་འདུག་རྣམ་པར་གནོན་པ་ཟེར་མཁན་དེ་གི་ནི་དམིགས་བསལ་གྱི་འཕྲིན་ལས་བསྟན་འདུག་གི་ཡོད་རེད་གསུངས་རེད། དེར་ཁོང་གི་འཕྲིན་ལས་ཞེས་པ་ག་རེ་ཟེར་ན། མདོར་ན་ཕྱིའི་བར་ཆད་ཕྱི་རུ་སོང་། ནང་གི་བར་ཆད་ནང་དུ་སོང་། གསང་བའི་བར་ཆད་དབྱིངས་སུ་སོང་བ་ནང་གི་ཕྱི་ནང་གསང་གསུམ་གྱི་ད་སྤང་བྱ་མི་མཐུན་པའི་ཕྱོགས། དོར་བྱ་མི་མཐུན་པའི་ཕྱོགས། དགག་བྱ་མི་མཐུན་པའི་ཕྱོགས། བསྒྲལ་བྱ་མི་མཐུན་པའི་ཕྱོགས་ཡོད་དོ་ཅོག་ཐམས་ཅད་ཚང་མ་དེ་ཟིལ་གྱིས་མནན་བསྡད་པ་ཅན། ཕྱོགས་ཐམས་ཅད་ལ་རྣམ་པར་རྒྱལ་བ་ཟེར་བ་ནང་བཞིན་བྱས་ནས་དེ་མར་ཟིལ་གྱིས་མནན་བསྡད་པ་དེ་འདྲའི་ཅན་གྱི་ད་ཁོང་གི་བྱེད་ལས་འདྲ་པོ་དེ་རེད་གསུངས། ཕྱིའི་བར་ཆད་བཟློག་དགོས་ན་ཡང་། སྤང་དགོས་ན་ཡང་ཁོང་ལ་ཕྱག་འཚལ། ནང་གི་བར་ཆད་ནང་ནས་དབྱིངས་སུ་བཟློག་དགོས་ན་ཡང་ཁོང་ལ་ཕྱག་འཚལ། གསང་བའི་བར་ཆད་དབྱིངས་སུ་ཞི་དགོས་ན་ཁོང་ལ་ཕྱག་འཚལ་དགོས་རྒྱུ་ཅན། འོ་ད་དོན་དག་འདྲ་པོ་དེ་སོགས་བསྟན་བསྡད་པའི་ཆེད་དུ་དེ་འཕྲིན་ལས་དེ་བསྟན་བསྡད་ཀྱི་འདུག་གསུངས་རེད། ཟིལ་གྱིས་མནན་པའམ་རྣམ་པར་གནོན་པ་ཟེར་བའི་དེ་གི་ལས་བསྟན་བསྡད་ཀྱི་རེད་གསུངས། སེམས་ཅན་ཐམས་ཅད་ཀྱི་བདུད་དང་ཉོན་མོངས་པ་ལ་སོགས་པ་ཐམས་ཅད་འཇོམས་པའོ་གསུངས་ཏེ། ཁོང་གི་འཕྲིན་ལས་མཛད་པ་འཕྲིན་ལས་འདྲ་པོ་དེ་ད་ད་གིན་གོང་ནས་ཞུས་པ་ནང་གི་ཕྱིའི་བར་ཆད་སྡང་བ་བྱེད་པའི་དགྲ། གནོད་པ་བྱེད་པའི་བགེགས། བར་དུ་གཅོད་པའི་རྐྱེན་ལ་སོགས་པ་དང་། ནང་གི་བར་ཆད་དེ་ནི་ག་རེ་ཟེར་དགོས་རེད། བསམ་པ་ངན་པ་དང་འཆར་གཞི་ངན་པ། ལྟ་བ་ངན་པ། རྟོག་པ་ངན་པ། འོ་དེ་སོགས་ཐམས་ཅད། དེ་ནས་གསང་བའི་གི་ལས་དང་ཉོན་མོངས་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་ནས་ཐམས་ཅད་འཇོམས་པར་བྱེད་པའི་དོན་དུ་རེད་གསུངས་རེད། རྣམ་པར་གནོན་པ་གསུངས། གནོན་པའི་དཔལ་གསུངས་ཏེ། དཔལ་ཕུན་སུམ་ཚོགས་པ་ཟེར་མཁན་དེ་ད་ཡོན་ཏན་བསྟན་བསྡད་ཀྱི་རེད་གསུངས། སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། ཐུན་མོང་གི་ཡོན་ཏན་གྱི་ཆ་ནས་དེ་བསྟན་འདུག་པའི་ཆེད་དུ་ལ་རྣམ་པར་གནོན་པ་ཞེས་པའི་ག་རེ་ཟེར། རྣམ་པར་གནོན་པ་ཞེས་པའི་གནོན་པའི་དཔལ་གསུངས་ཏེ། ད་དཔལ་ཕུན་སུམ་ཚོགས་པ་ཟེར་མཁན་དེ་གི་ཡོན་ཏན་དེ་སྔ་མ་ལྟར་དུ་བསྙེངས་སོ་གསུངས། ད་སྔ་མ་གོང་ནས་བཤད་དགོས་པ་དོན་དག་གཅིག་པ་རེད། ད་དོན་དག་བཤད་ཡོང་ན་གང་ལ་ཡོན་ཏན་དང་ཡེ་ཤེས་འཕྲིན་ལས་དེ་རྣམ་པ་གསུམ་མ་གཏོགས་གཞན་ཁ་ཁ་ཅིག་ཅིག་བསྟན་གྱི་མི་འདུག་བ། འོ་ད་དེ་རེད་གསུངས། འོ་ད་དེ་ལྟ་བུ་བདེ་གཤེགས་35་ཡོད་པའི་ནང་ནས་30་ཐམ་པ། འོ་དེ་ཤིན་ཏུ་རྣམ་པར་གནོན་པའི་དཔལ་ཟེར་མཁན་དེ་ལ་ཕྱག་འཚལ་དགོས་པ་དེ་གིས་དེ་སྡིག་པ་གང་འཇོམས་པའི་གཉེན་པོ་རེད། དམིགས་བསལ་གྱི། སྡིག་པ་སྦྱོང་བའི་ཕན་ཡོན་ག་རེ་སྦྱོང་བའི་ཕན་པ་ཡོད་རེད་ཟེར་ན་ཕན་ཡོན་བཤད་ན་དེ་རྒྱལ་བའི་བཀའ་ལས་གསུངས་པ་བྱུང་བ་བཞིན་དུ་བླ་མའི་ལུང་བསྟན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་པ་རེད། དེ་བཞིན་གཤེགས་པ་ཤིན་ཏུ་རྣམ་པར་གནས་པའི་དཔལ་ལ་ཕྱག་འཚལ་ལོ་ཞེས་པས་ནི་གཞན་ལ་སྡིག་པ་བྱེད་དུ་བཅུག་པའི་གི་སྡིག་པ་འདག་གོ་གསུངས། འོ་ད་གཞན་ལ་བྱེད་དུ་བཅུག་པའི་སྡིག་པ་ཟེར་རྒྱུ་ཅིག་འོ་ད་དེ་རེད། ད་འདི་ལ་ཡང་སློབ་སྦྱོང་མང་པོ་ཅིག་ང་རང་ཚོ་བཟོ་དགོས་ཀྱི་ཡོད་ར་གོ། ང་རང་ཚོ་གི་བསམ་ཚུལ་འདྲ་པོ་དེ། སྡིག་པ་ག་རེ་བྱས་ན་རང་རྒྱུད་ལ་དེ་གོས་ཡོང་གི་རེད། དགེ་བ་ག་རེ་བྱས་ན་རང་རྒྱུད་ལ་ཐོབ་ཡོང་གི་རེད་ཟེར་དུས་དེ་སོགས་ཐམས་ཅད་ལ་སློབ་སྦྱོང་ཞིབ་ཏུ་མ་བྱས་ན་འདིར་འཕྲལ་རྒྱུ་འཁྲུལ་རྒྱུ་མང་པོ་ཅན་གྱི་མཁས་པ་ང་ཡིན་ཟེར་མི་ཐམས་ཅད་འཁྲུལ་བསྡད་ཀྱི་ཨེ་ཡོད་མི་ཤེས་ཏེ་ཕི་བལྟས་ན་འཁྲུལ་བསྡད་པའི་བཟོ་འདྲ། གོ་ཨེ་འགི་གོ་ཟེར་མི་འདྲ་ཅན་གྱི་དེ་སོགས་མང་པོ་ཅིག་བྱུང་བསྡད་ཀྱི་འདུག་བ། དེ་རིང་ཁ་ཚོ་ཆོས་བཤད་མཁན་དང་ཉན་མཁན་ཐམས་ཅད་ཀྱི་ནང་ལ་ཨེ་རེད། དེ། སྡིག་པ་དང་དགེ་བ་ག་རེ་བྱས་དགེ་བ་རང་གིས་ཡང་ན་བྱེད་དགོས་ཀྱི་ཡོད་རེད། ཡང་ན་བྱེད་བཅུག་དགོས་ཀྱི་ཡོད་རེད། ཡང་ན་དེ་གཞན་གཅིག་གིས་ང་རང་ཁོ་ནའི་གི་ཆེད་དུ་ལ་དམིགས་ནས་དགེ་བ་དེ་བྱས་ནས་བསྔོ་བ་སྨོན་ལམ་གྱི་རྒྱས་བཏབ་དགོས་ཀྱི་ཡོད་རེད། ཡང་ན་བྱེད་དུ་བཅུག་དགོས་ཀྱི་ཡོད། ག་རེ་ཟེར་གི་རེད། བྱེད་དུ་བཅུག་པ་ལ་བྱས་པ་ལ་རྗེས་སུ་ཡི་རང་བྱེད་དགོས་ཀྱི་རེད། དེ་འདྲས་བྱས་ན་དགེ་བ་དེ་ཐོབ་ཀྱི་རེད། སྐྱེས་པ་རེད། སྡིག་པ་བྱས་པ་ལ་སྡིག་པ་དེ་རང་ག་ག་རེ་ཞིག་གོས་ཡོང་གི་རེད། རང་གི་སྡིག་པ་དངོས་སུ་ལུས་ངག་ཡིད་གསུམ་གྱི་སྡིག་པ་བཟོས་ན་ཡང་སྡིག་པ་དེ་འབྱང་འོང་རེད་ཅེས་ཀྱི། རང་གི་ལུས་ངག་ཡིད་གསུམ་གྱི་སྡིག་པ་མ་བཟོས་ན་ཡང་བཟོ་བཅུག་ནས་བཟོས་ཤོག་ཟེར་ནས་མངགས་ན་ཡང་དེ་ནི་བཟོ་བཅུག་བཞག་ན་ཡང་སྡིག་པ་དེ་གོས་ཡོང་གི་རེད། ཨེ་རེད། ཡང་གཞན་གྱི་སྡིག་པ་བཟོས་པ་ལ་རྗེས་སུ་ཡི་རང་བྱས་ནས་དགའ་བ་སྒོམ་ན་ཡང་སྡིག་པ་དེ་གོས་ཡོང་གི་རེད། འོ་ད་དེ་གསུམ་གྱི་དེ་གོས་མཚམས་དེ་གོས་གཞི་རྒྱུ་དེ་གསུམ་ཧ་གོ་དགོས་ཀྱི་རེད་གོ། དེ་གསུམ་ཡོད་པའི་ནང་ནས་སྡིག་པ་བྱེད་དུ་བཅུག་པ་རང་གིས་མ་བྱས་ན་ཡང་བྱེད་དུ་བཅུག་པ། དཔེར་ན་ད་སྲོག་བཅད་པ་བཅད་པའི་བསམ་བློ་གཏོང་། ང་རང་ཚོ་ལ་དེ་རིང་གི་ཁ་སང་གི་ཁྱི་རྒན་གྱིས་བསད་རྒྱུ་ཡོད་གང་ཞིག་ལུག་རྒན་གྱིས་བསད་རྒྱུ་ཡོད་གང་ཞེ་ན་ཤོ་མཁན་དང་བདུད་ཀྱིས་བསད་མི་ཅན་གྱི་ཚུར་སྐད་དང་དེ་ལ་བྱེད་བཅུག་གི་རེད་གོ། བཟའ་དཔོན་ཁོ་རང་གིས་བཟོ་གི་ཡོད་མ་རེད། རང་རང་སོ་སོས་བསད་གི་ཡོད་མ་རེད། ད་དེ་མི་ཁ་སྣ་ལངས་ཙམ་གྱི་རེད་བ་མ་གཏོགས། དོན་དག་རང་གིས་མ་བསད་ན་ཡང་བདུད་ཀྱི་ལག་ལ་བཞག་ནས་སྡིག་ལ་སྤྲད་ནས་བསད་བཅུག་གི་ཡོད་རེད་བ། བསད་ལ་སྤྲད་ནས། དེ་བསད་བཅུག་པ་རེད། བསད་བཅུག་ཚར་ནས་བཟུང་སྟེ་རང་གིས་མ་བསད་ན་རང་རང་ལ་སྲོག་བཅད་པའི་སྡིག་པ་འདྲ་འདྲ་རེད། བདུད་ཀྱི་ཤོ་མཁན་བསད་མི་སྡིག་པའི་ཁོ་གི་བདུད་ཀྱིས་བསད་སོང་མ་གཏོགས་ངས་བསད་མེད་རྩོད་རྒྱག་ས་ཡོད་མ་རེད་དེ། རང་གིས་བཟོ་དེ་བསད་བཅུག་མེད་ན་བདུད་ཀྱི་ཇག་པ་ནི་མ་རེད་ལོས་བསད་འགྲོ། ཁྱོད་ཀྱིས་བསད་ལ་སྤྲད་ནས་བསད་ཨེ་མི་ཡོད་རེད་དེ་བསད་བཅུག་རྒྱུ་རེད་བ། འོ་ད་དེ་ལྟ་བུ་ཕྱིན་གྱི་དེ་སོགས་ཐམས་ཅད་སློབ་སྦྱོང་བྱེད་དགོས་ཀྱི་མང་པོ་ཅིག་ང་རང་ཚོ་གི་ཁྲོད་ལ་ཞིབ་ཆ་ཞིག་བལྟ་དགོས་ཀྱི་འདུག་མ་གཏོགས། དཔེར་ན། ད་སྲོག་བླུ་འདྲ་པོ་ང་རང་ཚོ་གིས་བྱས་ན་སྲོག་བླུ་གི་དགེ་རྩ་དེ་རེད། ཡང་ན་སྲོག་བླུ་རང་གིས་བྱེད་དགོས་ཀྱི་ཡོད་རེད། རང་འགྲོ་ནས་སྲོག་སྐྱབས་ས་ཟེར་གྱི་བཤས་ར་འདྲ་པོ་ཅིག་གི་ནང་ལ་ར་རྒན་ལུག་རྒན་གྱི་འདྲ་པོ་ཉ་འབའ་འབུ་སྲོག་ཆགས་ལྟ་བུ་ག་རེ་ཡོད་པ་དེ་རང་གི་ལུས་ངག་ཡིད་གསུམ་གྱི་ལས་བྱ་བ་བྱས་ནས་སྲོག་བླུ་དེ་བཟོ་དགོས་ཀྱི་ཡོད་རེད། སྲོག་བླུ་དེ་བཟོས་ན་སྲོག་བླུ་བཟོས་པའི་དགེ་རྩ་ཐམས་ཅད་རང་ལ་རག་འོང་རེད། ཡང་ན་སྲོག་བླུ་བཟོ་བཅུག་དགོས་ཀྱི་ཡོད་རེད། སྲོག་བླུ་བཟོ་བཅུག་ཟེར་དུས་ག་ནས་ག་རེ་རེད། སྲོག་བླུ་ཚོགས་པ་ནང་ལ་ཞལ་འདེབས་དེ་ཚོ་རྒྱག་གི་ཨེ་འདུག་གོ་དོ་ལྔ་ཡོད་གི་ལྔ་10་ཡོད་གི་10་རྒྱག་ཞལ་འདེབས་ཡིན་ཞལ་འདེབས་ཟེར་འདུག་དེ་བཟོ་བཅུག་གི་ཡོད་རེད། ཁྱོད་སྲོག་བླུ་དེ་བཟོ་རོགས་གྱིས། བཟོ་རྫས་ཀྱི་རྫས་འདི་ཡིན། བཟོ་གླ་གླ་ཆ་དང་འགྲོ་སོང་དེ་འདི་ཡིན་ཟེར་ནས་དེ་ནི་རྩིས་སྤྲད་འདུག་ཅེས་བཟོ་བཅུག་གི་ཡོད་རེད། བཟོ་བཅུག་པ་ལ་བརྟེན་ནས་སྲོག་བླུ་བཟོས་ཚད་ཐམས་ཅད་ཀྱི་དགེ་རྩ་ཁྱོད་ལ་རག་གི་རེད་ད། གོ་དོ་ལྔ་མ་གཏོགས་མེད་ན་ཡང་། དེ་རིང་འབུམ་100་གི་སྲོག་བླུ་བཟོས་དགོས་ཡོད་པ་གང་བཟོས་པའི་དགེ་རྩ་ཁྱེད་རང་ལ་འདྲ་མཉམ་ཞིག་ཐོབ་འོང་རེད། དེ་ནི་བཟོ་བཅུག་པ་ཟེར་རྒྱུ་དེ་རེད། ཡང་ན་རང་གི་བཟོ་ཡང་སྲོག་བླུ་ཡང་མ་བཟོས། སྲོག་བླུ་བཟོ་བཅུག་པ་ལ་སོགས་པ་གི་མངགས་ནས་ཁྱོད་བཟོ་ག་སོང་ཟེར་ནས་མངགས་རྒྱུ་མ་རེད། བཟོས་ཤོག་ཨ་མ་བཟོས་ན་འགྲིག་གི་མ་རེད་ཟེར་བཀའ་དགོས་པའང་མ་རེད། ཡང་ན་གླ་ཆ་སྤྲད་ཞལ་འདེབས་བརྒྱབ་ནས་བཟོས་པ་བཟོ་བཅུག་རྒྱུ་ནི་མ་རེད། རེད་བ། ཡིན་ནའང་གཞན་གྱིས་སྲོག་བླུ་དེ་བྱེད་དགོས་མཁན་ན་དེ་ལ་དགའ་བའི་རྗེས་སུ་ཡི་རང་བྱས་བསྡད་པ་ཡིན་ན། འོ་ད་གིས་སྲོག་བླུ་བྱས་པའི་ཡང་དགེ་རྩ་ཡང་ཐོབ་སོང་རེད། ཡིན་ན་ད་ལྟའི་ལས་ཀྱི་དངོས་གཞི་རྫོགས་དང་མི་རྫོགས་ལ་སྣ་ཚོགས་མང་པོ་བཤད་རྒྱུ་ཡོད་རེད། དེ་སྤྱིར་བཏང་དགེ་རྩ་ཐོབ་སོང་བ་རེད། འོ་ད་དེ་རེད། དེ་སོགས་གང་རུང་གི་འབྲེལ་བ་མེད་ན་སྲོག་བླུ་བྱས་པའི་དགེ་རྩ་རག་མ་རེད་གོ། ཁྱེད་རང་ང་ཤ་མི་ཟ་མཁན་ཡིན། དཀའ་སྤྱད་པ་ཡིན་ཟེར་སྲོག་བླུ་ཡང་མི་བཟོ་མི་དགོས་མཁན། བཟོ་པ་ལ་རྗེས་སུ་ཡི་རང་བྱེད་མི་དགོས་མཁན། སྲོག་བླུ་བཟོ་པ་ལ་ཞལ་འདེབས་བྱེད་མི་དགོས། བཟོ་བཅུག་རྒྱུ་མི་དགོས་མི་ཅན་ཅིག་སྲོག་བླུ་བྱས་པའི་དགེ་རྩ་རག་གི་མ་རེད་ཀོ་ཇོ། ཁྱེད་སུ་ཡིན་ན། དེ་ནི་ཁྱོད་བཤད་དེ་དེ་ཆོས་ལོག་པ་རེད། དེ་ངས་དཔལ་འབྱོར་ཆོས་ལོངས་སྤྲུལ་གསུམ་གྱི་བཀའ་མདོ་རྒྱུད་མན་ངག་གང་ལས་བྱུང་མ་མྱོང་བའི་ཆོས་རེད་དེ། མདོ་རྒྱུད་མན་ངག་གང་ལས་མ་བྱུང་བའི་ཆོས་དེ་ཆོས་མ་རེད་དེ། འོ་དེ་ང་ཚོ་གི་སྦྱོང་དགོས་རྒྱུ་ཅིག་གི་ཆོས་དེ་བྱུང་ཚར་རྒྱུ་ཅིག་ཆོས་ལོངས་སྤྲུལ་གསུམ་གྱི་ཆོས་ཡོད་བསྡད་རྒྱུ་དེ་སྦྱོང་དགོས་ཀྱི་རེད། དེ་ཤེས་ན་ཁྱོད་མཁས་པ་རེད། འོ་དེ་སྦྱོང་མི་འདུག་ན་ཁྱོད་ཆོས་སྦྱོང་ཡོད་མ་རེད། དེ་མདོ་རྒྱུད་མན་ངག་ལས་བྱུང་མི་བྱུང་རྒྱུ་དེ་ཤེས་མི་འདུག་ཁྱོད་ཆོས་ཤེས་ཡོད་མ་རེད། དེ་རིང་བཤད་ཡོད་པ་ཁྱོད་རང་བསམ་འཆར་རེད་མ་གཏོགས་ཁྱོད་བོད་ཀྱི་ཆོས་བཤད་པ་མ་རེད་དེ། འོ་དེ་ནི་ཐམས་ཅད་འཛིན་མཚམས་བཟུང་དགོས་ཀྱི་རེད། འདུལ་བའི་ནང་ལ་འཛིན་མཚམས་བཟོས་ཡོད་རེད། བདུད་ཀྱི་གོས་མཚམས། དགེ་བའི་གོས་མཚམས། དགེ་བ་ཐོབ་མཚམས། འོ་དེ་ལྟ་བུ་ཕྱིན་གྱི་རེད། འོ་སྡིག་པ་སྲོག་གཅོད་དཔེ་དེ་དང་གཅིག་པ་རེད། སྲོག་གཅོད་རུང་ན་རང་གི་སྲོག་དེ་བཅད་དགོས་ཀྱི་རེད། ལས་བྱ་བ་སྲོག་གཅོད་པའི་ལས་བྱ་བ་རང་གིས་བཟོ་དགོས་ཀྱི་རེད། དེ་བཟོས་ན་རང་གིས་བསད་པའི་ལས་བྱས་པ་ལ་བརྟེན་ནས་སྲོག་གཅོད་བྱས་པའི་སྡིག་པ་འབྱང་འོང་རེད། ཡང་ན་རང་གིས་སྲོག་བཅད་ཡོད་མ་རེད། ལས་ཀ་བྱས་ཡོད་མ་རེད། སྲོག་གཅོད་བཅུག་གི་རེད། གཡོག་པོ་མངགས་ནས་དེ་རིང་དེ་རིང་བྱ་དེ་གསོད་ཤོག་ཉ་དེ་གསོད་ནས་ཁྱོད་བཙོས་ཤོག་ཟེར་ཧང་བྱེད་རེད། ང་རང་ཚོ་ཟ་ཁང་ནང་འགྲོ་གི་ཡོད། སྤུ་ཅན་ཁོ་གཅིག་འགྲོ་ནས་ཉ་ཏོག་གི་ཏོག་ཅིག་བཙོས་ཤོག་འབུ་ཁོ་གི་ཅིག་ཤི་དངུལ་དངུལ་གི་ཟེར། རྔོན་མཁན་བསད་མཁན་ཕ་གི་ལ་མ་ཤེས་དེ་གི་བསད་གི་ཡོད་ཁང་ཅིག་རྔོན་གི་ཡོད་ཁང་ཅིག་ཁྱོད་རྔོན་བཅུག་རྒྱུ་ཡིན་དུས་སྡིག་པ་ཁྱོད་རང་སྲོག་གཅོད་འདྲ་མཉམ་ཐོབ་གི་རེད། ཁྱོད་གི་སྲོག་བཅད་བཅུག་རྒྱུ་རེད་བ། དཔེ་དེ་ནང་གི་ཟེར་གི་ཡོད་རེད། དེ་རིང་ཁ་སང་བོད་པ་མང་པོ་མཐོང་སོང་གོ་ངས། ང་གི་ཟ་ཁང་ཆེན་པོ་བཙུགས་ནས་བསྡད་ཡོད། ང་ཟ་ཁང་གི་བདག་པོ་བདག་མོ་ཡིན་ཟེར་ནས་ཕྱུག་པོ་རེད་ཁོ་ལོས་ཡིན། ཡིན་ན་ཁོ་རང་དཀར་ཟས་པ་ཡིན་ཟེར། ངས་སྲོག་གཅོད་གི་མེད། སྲོག་གཅོད་རྒྱུ་ཕར་དགོ་ངས་ཤ་ཁོ་རང་ཟ་གི་མེད་ཟེར་ནས། ཁྲམ་པ་ཁྲམ་ནག་རེད། རང་མགོ་རང་གིས་བསྐོར་བ་རེད། ཁྱེད་རང་ཧ་གོ་སོང་ཨ། ཁྱེད་རང་ཤ་མ་ཟོས་ན་ནི་ཅི་ཕན་ན་ལོས་ཕན་སུ་ཡོད་ན་ཅི་ཤེས་ཏེ། ཁྱེད་རང་ཤ་མ་ཟོས་ན་ཡང་ཁྱོད་ཟ་ཁང་གཅིག་གི་བདག་པོ་ཞིག་ཉི་མ་རེ་རེ་ཁྱོད་ཤ་དུ་རེ་བསད་ཨོ་ཊོ་གཏོང་གི་ཡོད། བསད་གི་ཡོད། ག་ཚོད་མངགས་གི་ཡོད། ཉིན་རེ་ཤ་ག་ཚོད་བསད་བཅུག་གི་ཡོད། ཉིན་རེ་ཤ་ར་ག་ཚོད་བསད་གི་ཡོད། ཟོག་ག་ཚོད་ཟོག་ཤ་བསད་གི་ཡོད། ཉིན་རེ་ཉ་ག་ཚོད་བསད་བཅུག་གི་ཡོད། འབུ་རིགས་ག་ཚོད་རེ་འབུ་རིགས་ཟ་ས་གི་ཟ་ཁང་གཅིག་ནི་ཉི་མ་རེ་རེ་འབུ་འབུམ་ཕྲག་ཕྲག་གྲངས་ཁྱོད་བསད་བཅུག་གི་ཡོད་རྒྱུ་རེད། དེ་བསད་བཅུག་མཁན་བོ་སི་ཁྱེད་རང་གིས་བསད་བཅུག་རྒྱུ་རེད། དེ་སྲོག་གཅོད་སྡིག་པ་ཐམས་ཅད་ཁྱེད་རང་ལ་སླེབས་ཀྱི་རེད། ཁྱེད་རང་ཤ་ཁ་ཁོ་ཟ་རྒྱུ་མ་རེད། ཁྱོད་སྡུག་སྦྱོང་རེད། སྲོག་གཅོད་སྡིག་པ་འཇལ་ལུགས་འདྲ་འདྲ་རེད། དེ་སྲོག་གཅོད་གཅིག་གྱུར་རེད། སྲོག་གཅོད་པ་ལ་བསྔགས་པ་ཟེར་རྒྱུ་དེ་རེད། ཧ་གོ་སོང་ཨ། འོ་དེ་བསྔགས་བསྔགས་མེད། སྲོག་གཅོད་པའི་ལས་འོ་མ་བྱས་ན་ད་རུང་ཕན་གི་མ་རེད། གཞན་གྱི་དད་མེད་ཅན་ལ་སྲོག་གཅོད་གི་ཡོད་པ་རྗེས་སུ་ཡི་རང་བྱས་ན་སྲོག་གཅོད་པའི་སྡིག་པ་འཇལ་ཡོང་རེད། འོ་བྱས་ན་དེ་རེད། འོ་དེ་སོང་གི་ཚོང་ཚོགས་དེ་ཚོ་ཤེས་དགོས་རྒྱུ་འདུག་བཤད་མཁན་ཐམས་ཅད་ཤོག་ཤེས་གི་མི་འདུག་མང་པོ་ཅིག་གིས་དེ་ནས་སྐད་ཆ་ཉན་མཁན་ཞིག་ཅིག་ཤེས་གི་མ་རེད་བ། ཤེས་པ་ཐམས་ཅད་ཤེས་ཡ་ཕྱིན་ཅི་ལོག་པ་བཤད་བསྡད་ན་ཤེས་མཁན་དེ་གི་ཕྱིན་ཅི་ལོག་པ་ཤེས་འགྲོ་རྒྱུ་རེད་བ་ཡ། དེ་ཚོ་ཐམས་ཅད་འཛིན་བཙོང་གི་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཞིབ་ཆ་བྱས་ནས་བཤད་ཡོད་ནི་མ་གཏོགས་ཤཱཀྱ་ཐུབ་པ་ཞིག་འོ་དེ་དེ་ནང་གི་དགེ་བ་ཐོབ་པའི་གི་དགེ་མཚམས་དེ་རེད། ཡང་ན་རང་གི་དགེ་བ་སྒྲུབ་དགོས་ཀྱི་རེད། ཡང་ན་དགེ་བ་དགེ་བསྐུལ་བྱེད་དགོས་ཀྱི་རེད། དགེ་བ་སྒྲུབ་བཅུག་དགོས་ཀྱི་རེད། དེ་དགེ་བ་སྒྲུབ་བཅུག་ཟེར་དུས་གང་ལ་བླ་མ་ལགས་ང་ལ་གསོལ་ཀ་ཅིག་འདོན་རོགས་གྱིས། དབང་ཅིག་གནང་རོགས་གྱིས། འདི་འདྲ་ཅིག་འདོན་རོགས་གྱིས། བསྔོ་བ་འདི་བྱེད་རོགས་གྱིས། སྨོན་ལམ་དེ་འདོན་རོགས་གྱིས། མི་ཤི་དུས་ན་དུས་ཕ་ཤི་དུས་མ་ཚ་དུས་དེའི་དོན་དུ་བསྔོ་བ་བྱེད་རོགས་གྱིས་ཟེར་ནས་ཡན་དུ་བརྒྱ་ཡོད་ཀྱི་བརྒྱ་སྟོང་ཡོད་ཀྱི་སྟོང་ལྔ་ཡོད་ལྔ་ཅི་ཡོད་པ་ཐམས་ཅད་བླ་མའི་མདུན་དུ་བཞག་གི་འདུག་བ། དེ་བཞག་དགོས་པ་དེ་དགེ་བ་སྒྲུབ་པ་ཞིག་སྒྲུབ་བཅུག་རྒྱུ་ཟེར་རྒྱུ་དེ་རེད། དགེ་བ་སྒྲུབ་རོགས་གྱིས་ཟེར་ཡར་ཞུ་བ་འཐེན་ན་ཡང་སྒྲུབ་བཅུག་པ་རེད། སྐད་གཏན་ནས་མ་སྒྲུབ་ན་ཆོག་གི་མ་རེད་ད་ཟེར་བཀའ་ཕབ་ན་ཡང་དེའུ་སྒྲུབ་བཅུག་རྒྱུ་རེད། ཡང་འབུལ་བ་ཕུལ་ནས་སྒྲུབ་རོགས་གྱིས་འདོན་རོགས་གྱིས་ཟེར་ན་དེའུ་སྒྲུབ་བཅུག་རྒྱུ་རེད། སྒྲུབ་བཅུག་ཚུལ་དེར་མང་པོ་ཡོད་རེད། སྒྲུབ་བཅུག་པ་བྱས་པ་ལ་བརྟེན་དེའི་དགེ་རྩ་དེ་ཐོབ་གི་རེད། འོ་དེ་ཡང་ན་ཡུལ་དེ་གཅིག་པོ་ལ་དམིགས་ནས་ཤི་བོ་དེ་གཅིག་པུ་གི་ཆེད་དུ་དང་པོ། ཐོག་མ་ཀུན་སློང་ཤི་བོ་དེ་གི་གཙོ་བོ་བྱས་པའི་མ་གྱུར་སེམས་ཅན་ཐམས་ཅད་ཀྱི་ཀུན་སློང་ཡོད་ན་རབ་རེད། དེ་མེད་ན་ཡང་ཤི་བོ་དེའི་ཆེད་དུ་ཡིན་བསམ་པའི་གི་དམིགས་པ་དང་པོ་གི་ཀུན་སློང་དེ་དགོས་རེད། དེའི་ཆེད་དུ་དགེ་བའི་དངོས་པོ་སྒྲུབ་དགོས་ཀྱི་རེད། སྒྲུབ་ཚར་བའི་རྗེས་དུ་བསྔོ་བ་སྨོན་ལམ་གྱི་རྒྱས་བཏབ་དགོས་རེད། དེ་གསུམ་བྱས་ན་དེ་གི་ཡུལ་དེ་ལ་དགེ་བ་དེ་ཐོབ་ཀྱི་རེད། ཡུལ་དེ་གི་དགེ་བ་སྒྲུབ་བཅུག་ཡོད་མ་རེད། ཁོ་ཤི་ཚར་རྒྱུ་རེད་བ། ཤི་བོ་ཅིག་བསམ་བློ་བཏང་ན་ཤི་ཚར་རྒྱུ་རེད། ཁོས་དགེ་བ་དེ་ཅི་སྒྲུབ་ཤི་ཚར་རེད། ཁོས་སྒྲུབ་བཅུག་རྒྱུ་མ་རེད། ཁོ་ཤི་ཚར་རེད། ཁོ་སྒྲུབ་པ་ལ་དགེ་བ་རྗེས་སུ་ཡི་རང་བྱས་ཨེ་ཡོད་ཅི་ཤེས་མི་ཡོད་ཤེས་ཤེས་དེ་ཁོ་ལ་དགེ་རྩ་དེ་ཐོབ་གི་རེད། ག་རེ་ཟེར་དགེ་རྩ་ཐོབ་པའི་གི་རྒྱུ་གསུམ་ཚང་དེར་དང་པོ་ཀུན་སློང་ཁོའི་ཆེད་དུ་བཟོས་པ། དགེ་བའི་གི་དངོས་གཞི་ཁོའི་དོན་དུ་བཟོས་པ། དངོས་གཞི་རྫོགས་ཚར་བའི་རྗེས་སུ་བསྔོ་བ་སྨོན་ལམ་རྒྱས་ཁོའི་དོན་དུ་བཏབ་པ། དེ་གསུམ་གྱི་ཐོག་ཏུ་ཁོ་ལ་དགེ་རྩ་དེ་ཐོབ་གི་རེད། ཁོས་བཟོས་པ་ནང་། འོ་ད་དེ་འདྲའི་གི་ཐོག་མཚམས་མང་པོ་ཅིག་ཏུ་དགེ་སྡིག་མང་པོ་གི་ཐོག་མཚམས་དེ་ཞིབ་ཆ་བྱས་ནས་གཞུང་ཤེས་དགོས་ཀྱི་རེད་མ་གཏོགས། དེ་བཀའ་མདོ་རྒྱུད་གང་ལ་མེད་པའི་ཅིག་བཤད། བཤད་རྒྱུ་བཀའ་མདོ་རྒྱུད་དོན་དག་རྩ་ནས་མེད་པ་ཅིག་བཤད། ད་རུང་མཁས་པ་ཡིན་མདོག་བྱས་ན་དེ་ནི་འགྲིག་གི་མི་འདུག་བ། ཞབས་འདྲེན་ཞུ་ཞུ་གི་འདུག་བ། དེ་ལྟ་བུ་ཡིན་དུས་མདོར་ན་འདི་ནས་འབའ་ལ་གཞན་ལ་རང་གི་སྡིག་པ་མ་བྱས་ན་ཡང་སྡིག་པ་གཞན་ལ་ལུས་ཀྱི་སྒོ་ནས་བྱེད་བཅུག་རྒྱུ། སྲོག་གཅོད་རྒྱུ། སྲོག་གཅོད་རྐུ་བྱེད་རྒྱུ། མི་ཚངས་པ་སྤྱོད་རྒྱུ། མ་བྱིན་པ་ལེན་བཅུག་པ། འོ་དེ་བཞིན་དུ་ངག་གི་སྒོ་ནས་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་རང་གིས་མ་སྨྲས་ན་གཞན་ལ་སྨྲ་བཅུག་རྒྱུ། ཡང་ན་ལུས་ཀྱི་སེམས་ཀྱི་སྒོ་ནས་ཟེར་ན། བརྣབ་སེམས་གནོད་སེམས་ལོག་པར་ལྟ་བ་སོགས་བྱེད་བཅུག་རྒྱུ། གཞན་ལ་བྱེད་བཅུག་དགོས་ཟེར་ནས་ད་དགེ་རྒན་གྱི་དགེ་ཕྲུག་བསླབ་རྒྱུ། ཕ་མའི་བུ་རྒྱུད་ཕ་མ་ངན་པ་གི་བུ་རྒྱུད་ངན་པ་ཐམས་ཅད་བསླབ་འདུག་དགོས་རེད་བ། ཕ་མ་རྐུན་མ་རྐུན་མ་བྱས་ན་བུ་རྒྱུད་རྐུན་མ་ཡིན་པས་ཁྱབ་རེད། ཕ་མ་མགར་བ་བྱས་ན་བུ་རྒྱུད་མགར་བ་རྐྱང་རྐྱང་ཕ་གཅིག་ཆགས་འགྲོ་གི་འདུག་བ། ཕ་ཤི་མཁན་བྱས་ན་བུ་ཤི་མཁན་ཆགས་འགྲོ་གི་འདུག་བ། ཕ་མ་རྫུན་རྐྱང་རྐྱང་ལབ་བསྡད་མི་བྱས་ན་བུ་རྒྱུད་རྫུན་རྐྱང་རྐྱང་ལབ་བསྡད། རྐུ་ཕྲུག་རྫུན་ཕྲུག་རྐྱང་རྐྱང་ཆགས་འགྲོ་རེད། འོ་དེ་ནི་ཐམས་ཅད་བྱེད་བཅུག་བསྡད་ཀྱི་ཡོད་རེད་བ། བསླབ་ཀྱི་ཡོད་རེད། ཁ་ཤས་གཟུགས་ཀྱི་སྒོ་ནས་དངོས་སུ་མཐོང་བཅུག་ནས་ལྷ་དགོས་ཡོད་རེད། ཁ་ཤས་ཁ་གིས་ལབ་ནས་ལྷ་བཅུག་དགོས་ཡོད་རེད། ལྷ་ལུགས་དེ་ལ་གཉིས་ཡོད་རེད་གོ། ཤཱཀྱ་ཐུབ་པས་ཆོས་འཁོར་དང་པོ་བསྐོར་འདི་སྒོ་ནས་མཛད་པ་12སྒོ་ནས་དང་པོ་ཚོགས་བསགས་སྒྲིབ་སྦྱོང་རབ་ཏུ་བྱུང་བ་ནས་བཟུང་སྟེ་བཀའ་ཆོས་ཉིད་རུ་བཤད་བསྡད་པ་དེ་ལུས་ཀྱི་སྒོ་ནས་ཆོས་བསྟན་དགོས་ཡོད་རེད་བ། ལུས་ཀྱི་སྒོ་ནས་ཆོས་བསྟན་ཚར་བའི་གི་རྗེས་སུ་དེ་ནས་ངག་གི་སྒོ་ནས་ཆོས་འཁོར་དང་པོ་བསྐོར། གཉིས་པ་བསྐོར། གསུམ་པ་བསྐོར། ངག་གི་སྒོ་ནས་ཆོས་འཁོར་བསྐོར་བ་རེད་བ། ཕ་མ་དང་དགེ་རྒན་ཐམས་ཅད་ཀྱིས་བུ་རྒྱུད་དང་དགེ་ཕྲུག་ལ་བསླབ་བྱ་སྟོན་སྟངས་དེ་འདྲས་རེད་བ། ཁ་དེ་མར་བཙུམ། ལུས་དེ་གི་བུ་རྒྱུད་དེ་གི་རིག་ས་ནས་སྐུ་འདྲ་ཅིག་བྱས། ཕྱིན་ཅི་ལོག་པ་དེ་ལས་འགྲོ་བསྡད་ན་དེ་བུ་རྒྱུད་ལ་ལྷ་དགོས་ཡོད་རེད། དངོས་སུ་ཨེ་འདྲས་བྱས་ཨེ་འདྲས་མ་བྱས་ཟེར་ཁ་གིས་ལབ་དགོས་ཀྱི་ཡོད་མ་རེད། རིག་ས་དེ་ནས། དེ་ལ་བརྟེན་ནས་བུ་རྒྱུད་རྐུ་མ་ཚར་ཡོང་དགོས་རེད། ཁ་དེ་བཙུམ་ནས་མགར་ར་དེ་ཕ་རྒན་མགར་ར་གི་ལྕགས་དེ་མེར་སོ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 ་ལྕགས་དེ་མགོ་ལ་ཐོ་བ་གཞུས་སྡོད་དོ། བུ་རྒྱུད་དེ་ཤོག་དེ་གི་བཟོ་ཡོང་དགོས་རེད། དེ་ལྷ་དགོས་ཡོད་རེད། ལུས་ཀྱི་སྒོ་ནས་ལྷ་དགོས་ཡོད་རེད་བ། འོ་དེ་ལྟ་བུ་ཐམས་ཅད་བཟོ་བཅུག་པ་ཟེར་ནས། ད་མདོར་ན་ལུས་ངག་ཡིད་གསུམ་གྱི་སྡིག་པ་གཞན་ལ་བྱེད་བཅུག་ཚད་ཀྱི་སྡིག་པ་ཐམས་ཅད་དེ་གཞུང་གིས་གསུངས་ན། དེ་དེ་བཞིན་གཤེགས་པ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ་ཟེར་རྒྱུ་གི། འོ་ད་འདི་གི་ཕྱག་འཚལ་བ་དེ་གི་སྡིག་སྒྲིབ་ཐམས་ཅད་དག་ཐུབ་ཀྱི་རེད་གསུངས། གཞན་ལ་བྱེད་བཅུག་པའི་གི་སྡིག་པ་ཐམས་ཅད་དེ་དག་གོ་གསུངས། དེ་དག་ཐུབ་པའི་གི་བདེན་དཔང་ནི་ཤཱཀྱ་ཐུབ་པ་གིས་ད་གྲངས་ཀ་ཚར་གཅིག་འདོན་པར་བརྟེན་ནས། གདུལ་བྱ་མ་དག་པ་མང་པོ་ཅིག་དག་པའི་ས་ལ་བཀོད་གསུངས་པ་དེ་གི་བདེན་དཔང་བྱེད་ཐུབ་རྒྱུ་ཅིག་དོན་དག་དེ་རེད། དེ་ཡིན་ན་ད་གདུལ་བྱ་ཅིག་ལ་དེ་ཁྱབ་པ་ཡོད་ནི་མ་རེད་ཟེར་རྒྱུ། རང་རང་སོ་སོ་ལ་རག་ལས་གསུངས་པའི་རྒྱུ་མཚན་ལ་བརྟེན་ནས་ཁྱབ་པ་ནི་ཡོད་ནི་མ་རེད་ཟེར་རྒྱུ། འོ་ད་དེ་གི་དེ་རིང་ང་ཚོ་དེ་ན་བཞག་འོ་ཐུགས་རྗེ་ཆེ།